ད་ང་དེ་ད་ལྟ་ང་བསྡད་ས་ལ་ཡོད། དེ་ནས་ཕར་ལ་དེ་བྱིའུ་ཁ་ལག་གུག་གུག་དང་ད་བྱིའུ་ཁ་ལག་དེ་ཚོ་ཨོ་སྤྲད། ཨ་ནི་ད་ང་དགོང་དག་ཕར་ཨ་རི་ལ་ཕར་ཐོན་རེད། ང་ཨ་རི་ལ་འགྲོ་དུས་ལམ་ཁ་ག་འདྲ་ག་འདྲ་འདུག་བསྟན་དགོས་ཨ། ད་ལྟ་འགྲོ་འགྲོ་དེ་རིང་གནམ་གཤིས་ཡག་པོ་འདུག་གནམ་གཤིས་ཉི་མ་ཤར། རླུང་བསིལ་བསིལ་འགྲོ་རྒྱུ་གནམ་གཤིས་དཔེ་སྐྱིད་འདུག་ངས་བསྟན་གི་བསྟན་གི་བྱེད་གོ་ལམ་ཁ་འགྲོ་དུས། ང་ད་དེ་བྱིའུ་ཚང་མ་ལ་ཁ་ལག་སྤྲད་ཚར་ཡིན། བྱིའུ་དེར་བྱིའུ་མང་པོ་འདུག་ཞེ་དྲག་ཡག་པོ་འདང་མ་སོང་། བག་ལེབ་ལྷག་མ་དང་མང་པོ་ཁྱེར་ནས་སླེབས་ཡིན་པ་མི་སྒེར་ལ་མདོག་པོ་ཞུ་ལྷག་འདུག་ད་ཁོ་ཚོ་སྤྲད་ཚར་ཡིན་ཏེ། ཁྱི་ཐག་ཆོད་ཁོ་ཚོ། ཡ་ད་ཁྱེད་རང་ཚོ་སྐྱིད་པོ་བྱས་ནས་བསྡད་ཨ། ང་འགྲོ་ཡ་ཡིན་ད། ང་ཁྱེད་རང་ཚོ་བདུན་ཕྲག་གཅིག་རྗེས་ལ་ཐུག་གོ་ཨ་རི་ནས་བརྙན་པར་འཁྱེར་བ་ཁྱེད་རང་ཚོ་ལ། ད་ཊོ་རོན་ཊོ་གནམ་ཐང་ནས་ཨ་རི་ལ་ནིའུ་ཡོག་གི་ཕར་འགྲོ་དུས་ཡོད། དེ་རིང་གནམ་གཤིས་ཚང་མ་ཐུག་དུས། ཨོ་ཁོང་ཚོ་འགྲོ་དེ་ད་དེ་ཚོ་ཚོ་སྐྱེ་ག་དེ་སོ། ཅེག་ཨིན་བྱེད་ས་འགྲོ་དེ་ཡོད། ཅེག་ཨིན་དེ་ལ་སེལཕ་ཅེག་ཨིན་བྱེད་ཆོག་འགྲོ། པ་སོ་ཨེ་འདི་བླུག་འོ་ད། ཁྱོད་ཚུར་སླེབས་དུས་ཨེ་འདི་བླུག་འོ་ད་ཧོ་ས། དེ་སྒུག་འགྲིག་ས་རེད། ཁྱོད་མིང་ལས་ས། ལས་ས། ད་དེ། ཨོ་ངའི་པ་སི་པོར་དེ་ཁོང་ཚོ་གི་སི་ཀེན་བྱེད་ཐུབ་འདུག་གང་ཡིན་ན་ད། ཁྱིམ་བཞག་བཞག་ནས་སང་ཉིན་ཡོད་ལ་སང་ཉིན་ལ་ད་ལྟ་ཁྱེད་རང་གི་ས་གནས་གཞུང་། ཊོ་རོན་ཊོ་མི་མང་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ད་ལྟ་དེ་ཁེ་ན་ཌ་ཊོ་རོན་ཊོ་གནམ་ཐང་ལ་ཡོད། ང་ད་ལྟ་ཊོ་རོན་ཊོ་ས་གནས་གཞོན་ནུ་ཚོགས་གཙོ་ས་གནས་སུ་ནང་ལ་ཡོད། ང་ཚོས་ཊོ་རོན་ཊོ་མི་མང་ལ་ཞུ་ཡ་ག་ཡིན་ཟེར་ན་ཁ་སང་ཉི་མ་ང་ཚོ་གསལ་བསྒྲགས་སྔོན་དུ་བཏང་པ་རེད། ཊོ་རོན་ཊོ་ནང་ལོགས་ལ་ང་ཚོ་བྱང་ཨ་རིའི་ས་གནས་གཞོན་ནུ་གི་དགེ་འདུན་ལྷན་ཚོགས་ཀྱི་ཚོགས་ཡ་གི་གསལ་བསྒྲགས་སྔོན་དུ་བཏང་པ་རེད། ཡིན་པ་ཡིན་ན་ཡང་ཁེ་ན་ཌ་གཞུང་དང་རྒྱ་གར་གཞུང་གི་ཡིག་ཆ་གི་དཀའ་ངལ་གྱི་ཆེད་ནས་ང་ཚོ་ད་ལྟ་ཊོ་རོན་ཊོ་ལ་དགེ་འདུན་ལྷན་ཚོགས་ཀྱི་ཚོགས་ཐུབ་ཡོད་མ་རེད། དེ་འདྲའི་སོང་ཙང་ང་ཚོ་ད་ལྟ་བྱང་ཨ་རིའི་ས་གནས་གཞོན་ནུ་གི་དགེ་འདུན་ལྷན་ཚོགས་དེ་ཨ་ནི་ནིའུ་ཡོག་ལ་ད་ལྟ་ཚོགས་ཀྱི་ཡོད་རེད། དེ་འདྲའི་སོང་ཙང་ད་ལྟ་ང་ཚོ་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ནས་ང་ཚོ་ཕར་དགེ་འདུན་ལྷན་ཚོགས་ཀྱི་སྐུ་ཚབ་བྱས་ནས་ཕར་བཅར་གྱི་ཡོད་ཞུ་ཡ་ཡིན། དེ་འདྲའི་སོང་ཙང་ད་ལྟ་དགེ་འདུན་ལྷན་ཚོགས་དང་འབྲེལ་བའི་ནི་ཊོ་རོན་ཊོ་མི་མང་གིས་ང་ཚོ་ས་གནས་གཞོན་ནུ་ལ་རྒྱབ་སྐྱོར་ཧ་ཅང་ཡང་ཡག་པོ་གནང་སོང་། དེ་དང་དེ་འཐབ་རྩོད་ལས་འགུལ་སྤེལ་ཡག་གི་ཆེད་དུ་ནི་ཊོ་རོན་ཊོ་མི་མང་གིས་རྒྱབ་སྐྱོར་དཔེ་མང་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་ཕར་དགེ་འདུན་ལྷན་ཚོགས་ལ་ད་ལྟ་ཕར་བཅར་གྱི་ཡོད་ཟེར་ནས་མི་མང་ལ་དེ་གའི་སྙན་སེང་ཅིག་ཞུ་གི་ཡོད། ཐུགས་རྗེ་ཆེ། Free Tibet བོད་རྒྱལ་ལོ། ཨོ་ད་ཐ་མ་ཐ་མ་དེ་ལ་དེ་ཡར་སླེབས་ཐུབ་སོང་། ཨ་མ་ག་ལེ་ལ། གནམ་ཐང་ལ་ཚང་མ་སྒུག་བསྡད་ཤག་དེ། གནམ་གྲུ་དེ་ལེཊ་ཆགས་ཡོད་ས་རེད། ཚང་མ་སྒུག་བསྡད་ཤག་དེ། ཁ་སྐམ་སོང་། ཆུ་ཞིག་འཐུང་ག་འགྲོ་ཡིན། ཆུ་ཉོ་བར་དེ་ནས། གནམ་ཐང་ལ་ཆུ་ཞིག་ཉོ་ཡིན་པ། གནམ་ཐང་ལ། ནམ་རྒྱུན་ཆུ་དེ་ལ་སྒོར་མོ་1་རེད། ད་གནམ་ཐང་ལ་སྒོར་མོ་5་རེད། ཌོ་ལར་5། ཆུ་གཅིག་ལ། ཁ་ཞེ་པོ་སྐམ་སོང་། མ་ཉོ་རང་ཉོ་རེད། ཁ་ཤས་ནས་ལ་ལོག་ཚོད་ར་སོང་། ཆི་སི་ཆི་སི་མི་ལ་སྒོ་འདྲི་ལ་སྒོ་བསྡད་སོང་། ལེཊ་ཆགས་འདུག་ཨ་གནམ་གྲུ་དེ།